དེ་ནས་ད་དེ་ལྟར་དུ་གོ་སྐབས་གསུམ་པ་ལྟ་བུ་དེ། གོ་སྐབས་དང་པོ་ལྟ་བུ་དེ། ཆོས་ཉིད་ཀྱི་སྣང་བ་ཤར་བ་དང་། གོ་སྐབས་གཉིས་པ་ལྟ་བུ་དེ་དེ་ནི་འཕོ་བ་བྱ་བ་དང་། གོ་སྐབས་གསུམ་པ་ལྟ་བུ་དེ་ད་ལྟ་ཡི་དམ་གྱི་ལྷ་དེ་ཚོ་ད་ངོ་ཤེས། ཡི་དམ་གྱི་ལྷ་དེ་ཚོ་ཡང་ཕྱི་ནས་ཤར་བ་མ་ཡིན་པ། ནང་རང་སེམས་རྣམ་པར་དག་པའི་ངོ་བོ་ཡིན་པ་ལ་ཤེས་ནས། ད་དེ་ལ་དད་པ་དང་མོས་གུས་སྐྱེས་ནས། དེའི་ངང་དུ་ཏིང་ངེ་འཛིན་བསྒོམས་ན། ད་དེ་ལ་བརྟེན་ནས་ཕན་པ་ཆེན་པོ་ཐོབ་ཀྱི་ཡོད་རེད་ལ། དེ་ལྟར་དུ་ཆོས་ཉིད་ཀྱི་བར་དོ་རེད། ད་དེའི་གི་ངོ་མ་ཤེས་པ། ད་གོ་སྐབས་དང་པོ་དེ་ཡང་མ་བྱུང་། གཉིས་པ་དེ་ཡང་མ་བྱུང་། གསུམ་པ་དེ་ཡང་མ་བྱུང་ན་གོ་སྐབས་བཞི་པ། ད་གོ་སྐབས་བཞི་པ་དེ་ལ་སྲིད་པ་ལས་ཀྱི་བར་དོ་ཟེར་གྱི་ཡོད་རེད་ལ། སྲིད་པ་ལས་ཀྱི་བར་དོ་ཟེར་ན། ད་དང་པོ་དེའི་གི་སྣང་བ་དེ་ཚོ་ཤར་གྱི་ཡོད་རེད་དེ། ཡིན་ན་ཡང་ཤར་བ་དེ་ལམ་དུ་མ་འགྲོ་བ་བྱས། ང་རང་ལ་ཉམས་མྱོང་ཞེ་དྲག་མེད་པ་བྱས། ད་དེའི་སྟེང་ནས་ཕན་མ་ཐོགས་ན། དེ་ནས་རྣམ་ཤེས་དེ་ད་ཡར་ལྡང་འོང་གི་ཡོད་རེད་ལ། ད་ཁ་སང་དང་པོ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་ནས་རྣམ་ཤེས་ནམ་མཁའ་ལ་ཐིམ་ནས་ཕར་སྟོང་ཉིད་ཀྱི་ངང་དུ་ཡལ་སོང་བ་འདྲ་པོ་དེ་ལས། ད་ཚུར་ལྡང་ནས་དེ་ནས་རྣམ་པར་ཤེས་པ་དེ་ཚོ་ཚུར་ལྡང་བརྒྱལ་སོང་། ད་ང་རང་ཚོ་མི་ཕལ་པ་གི་དཀྱུས་མ་གི་ཚོར་བ་ལ་ཅིག་བརྒྱལ་སོང་འདུ་ཤེས་འདྲ་པོ་ཅིག་གི། དེ་ནས་བར་དོའི་རྣམ་ཤེས་དེ་ཡར་ལྡང་འོང་དུས། དེ་ནས་དང་པོ་ཉོན་མོངས་པ་གཏི་མུག་དེ་ནས་འདོད་ཆགས། དེ་ནས་ཞེ་སྡང་གི་རྣམ་པར་རྟོག་པ་དེ་ཚོ་ཡར་ལྡང་། དེ་ནས་ས་ཆུ་མེ་རླུང་གི་སྣང་བ་དེ་ཚོ་ཚུར་ལྡང་ནས། ད་དེ་ཅིག་རྣམ་ཤེས་དེ་འཁྱམས་འོང་གི་ཡོད་རེད་ལ། རྣམ་པར་ཤེས་པ་དེ་ལ་དེ་ནས་ཚོར་བ་མ་འདྲ་བ་མ་འདྲ་བ། དེ་ནས་སྐབས་སྐབས་ལ་འཇིགས་སྐྲག་འདྲ་པོ། སྐབས་སྐབས་ལ་ཤི་བ་ངོ་ཤེས་པ་འདྲ་པོ། སྐབས་སྐབས་ལ་ཤི་བ་ངོ་མི་ཤེས་པ་འདྲ་པོ། སྐབས་སྐབས་ལ་དེ་ནས་སེམས་ལ་སྡུག་བསྔལ་འདྲ་པོ་དང་། སྐབས་སྐབས་ལ་སེམས་ལ་སྐྱོ་ཤས་འདྲ་པོ་དང་། དེ་ནས་སྐབས་སྐབས་ལ་འཇིགས་སྐྲག་འདྲ་པོ་དེ་འདྲ་མ་འདྲ་བ་ཡོང་གི་ཡོད་རེད་ལ། དེ་ནས་དེའི་སྐབས་དེ་ན་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་དེ་བརྟན་པོ་བྱས་ནས། ད་ང་རང་ཤི་བ་ཡིན་པ་ལ་དེ་ནས་ཕངས་སེམས་འདྲ་པོ་དང་། དེ་ནས་ཡིད་སེམས་ལ་སྡུག་བསྔལ་འདྲ་པོ་མི་བྱེད་པ། ད་དེ་སྤྱིར་བཏང་གི་འཁོར་བའི་གི་མཚན་ཉིད་རེད། ད་དེ་གི་གང་ཡང་སེམས་ལ། དེ་ནས་སེམས་ལ་སྐྱོ་ཤས་དང་གདུང་སེམས་འདྲ་པོ་བྱས་ན་གང་ཡང་ཕན་གྱི་ཡོད་མ་རེད། ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་དེ་བརྟན་པོ་བྱས་ནས། དེ་ནས་ད་ང་རང་གི་ལམ་ཁ་ཡག་པོ་ཅིག་འཚོལ་ནས། སྐྱེ་བ་བཟང་པོ་ཅིག་ལེན་ཐུབ་པ། སྐྱེ་བ་ངན་པ་མ་ལེན་པ། དེ་ནས་ད་དེ་འདྲའི་གི་རྣམ་པ་དེ་གི་གོ་སྐབས་དེ་འཚོལ་དགོས་ཀྱི་ཡོད་རེད་ལ། དེ་ནས་དེ་སྐབས་དེ་ན་ལ་སེམས་དེ་བརྟན་པོ་གནས་ཡག་གི་ཆེད་དུ་ལ། ཚེ་འདི་ལ་ཞི་གནས་ཡག་པོ་ཅིག་སྒོམ། སེམས་དེ་བརྟན་པོ་ཞིག་ཐུབ་ན། དེ་སྐབས་ལ་སེམས་དེ་དྲན་པ་དང་ཤེས་བཞིན་གྱི་གཏད་ཚིག་བཟུང་ནས། དེ་ནས་ཡར་དཀོན་མཆོག་གསུམ་ལ་གསོལ་བ་བཏབ་པ་ཡིན་ན་ཡང་། མར་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེས་པ་ཡིན་ན་ཡང་། དེ་ནས་དེ་བཞིན་དུ་ཡི་དམ་གྱི་ལྷ་ཡི་གསལ་སྣང་དང་ལྡན་པ་ཡིན་ན་ཡང་། ང་རང་གི་འཁྲུལ་སྣང་དེ་ཚོ་ཀྱི་རང་བཞིན་གྱིས་འཇིགས་སུ་རུང་བ་མ་ཡིན་པ། མ་དག་པའི་སེམས་ཀྱི་འཁྲུལ་ཆ་ཡིན་པ་ལ་ཧ་གོ་འོང་ནས། དེ་ནས་ད་དེ་གདམས་ངག་དེ་ཚོ་དྲན་རྒྱུ་དེ་གལ་ཆེ་གི་ཡོད་རེད། དེ་ནས་ད་དེ་བཞིན་དུ་ད་དེའི་སྐབས་ལ་སྣང་བ་མ་འདྲ་བ་མ་འདྲ་བ་ཤར་བ་ཐམས་ཅད་རང་གི་སེམས་སྣང་ཙམ་གྱིས་རེད་མ་གཏོགས་མེད་པ་ལ་ཤེས་ནས། ད་ང་རང་ཚོ་དུས་རྒྱུན་དུ་དཔེར་ན་རྨི་ལམ་ལྟ་བུ་ཡིན་པའི་ཕྱིར་ན། རྨི་ལམ་ལ་རྩལ་སྦྱངས་ནས། དེ་ནས་དུས་རྒྱུན་དུ་རྨི་ལམ་རྨི་ལམ་ཡིན་པར་ཤེས་པའི་གི་ཐབས། རྨི་ལམ་རྨི་ལམ་ཡིན་པར་ཤེས་ན། དེ་ནས་རྨི་ལམ་བསྒྱུར་བའི་གི་ཐབས། རྨི་ལམ་ངན་པ་བཟང་པོ་ལ་བསྒྱུར་བ་ལ་སོགས་པ་བསྒྱུར་བའི་གི་ཐབས་དང་། དེ་ནས་རྨི་ལམ་སྦྱངས་ནས། དེ་ནས་རྨི་ལམ་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་སྒོ་ནས་སྦྱང་བ་ལ་སོགས་པ་ཐབས་ལ་བརྩོན་ན། དེ་ནས་དེའི་རྨི་ལམ་ལ་སྦྱང་བ། རྨི་ལམ་ལ་སྦྱང་བ་ལ་བརྟེན་ནས་བར་དོ་ལ་ཡང་ད་བར་དོའི་གི་འཁྲུལ་སྣང་དེ་ཚོ་ལ་ཕན་པ། དེ་ནས་དེ་བཞིན་དུ་སྐབས་སྐབས་ལ་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་བསྒོམས་ན། ད་ད་ལྟ་ང་རང་ཚོ་ལུས་ཀྱི་སྣང་བ་དེ་བརྟན་པོ་མཁྲེགས་པོ་ཡོད་རེད་ལ། དེ་ནས་དེ་གི་བསྐྱེད་རིམ་གསལ་པོ་རང་མེད་ན་ཡང་། བར་དོའི་སྐབས་སུ་ལ་དེ་ནས་ལུས་ཀྱི་སྣང་བ་དེ་མེད་པ་ལ་བརྟེན་ནས་བསྐྱེད་རིམ་ཡག་པོ་ཅིག་བྱུང་ན། དེ་ནས་དེ་གི་གསལ་སྣང་ཆེན་པོ་འབྱུང་བ་ཡིན་པའི་ཕྱིར་ན། དེ་ལ་བརྟེན་ནས་འཁྲུལ་སྣང་མེད་པ་དང་། འཁྲུལ་སྣང་དང་བྲལ་བ་དང་། དེ་ནི་འབྲས་བུ་བཟང་པོ་དང་ཉམས་རྟོགས་ཡག་པོ་སྐྱེ་བ་ལ་ཕན་གྱི་ཡོད་པ། ད་དེ་བསྐྱེད་རིམ་ལ་བརྟེན་ནས་བར་དོའི་གི་འཁྲུལ་སྣང་སྦྱོང་བ་དང་། རྨི་ལམ་ལ་བརྟེན་ནས་བར་དོའི་གི་འཁྲུལ་སྣང་སྦྱོང་བ་རེད་ལ། དེ་ནས་དེའི་རྗེས་སུ་ད་ད་ལྟ་སྤྱིར་བཏང་གི་ད་ང་རང་ཚོ་བར་དོ་ལ་གནས་པའི་སེམས་ཅན་དེའི་གི་དེ་ནི་བར་དོ་ལ་གནས་འདོད་མེད་པ། དེ་ནི་སྐྱེ་བ་ལེན་དགོས་ཀྱི་ཡོད་པ། ལས་ཀྱི་སྟོབས་ཀྱིས་སྐྱེ་བ་ལེན་པ་དང་། སྐྱེ་བ་ལེན་པའི་གི་དེ་ནི་འཁྲུལ་སྣང་འབྱུང་བ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནི་དེའི་སྐབས་སུ་ལ་མངལ་སྒོ་འགག་པ་དང་མངལ་སྒོ་བསྡམས་པ་གསུང་གི་ཡོད་རེད་ལ། དེ་ནི་ང་རང་སྐྱེ་བ་ལེན་གྲབས་བྱེད་ཀྱི་འདུག་པ་དེ་ཧ་གོ་བ་བྱས། འཁྲུལ་སྣང་གི་དབང་དུ་མ་བཏང་བ། དེ་ནི་སེམས་བརྟན་པོར་བཞག་ནས་དྲན་ཤེས་བསྟེན། དེ་ནི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ་ནས། སྐྱེ་བ་ངན་པ་ལེན་གྲབས་བྱུང་ན་སྐྱེ་བ་ངན་པ་ལེན་པ་ལས་ལྡོག་ཐུབ་པ། དེ་ནི་སྐྱེ་བ་ངན་པ་ལེན་པ་ལས་ལྡོག་ཐུབ་པ་དེ་ཡང་དེ་ནི་ག་འདྲས་ཅིག་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་ན། གཙོ་བོ་ད་སྤྱིར་བཏང་གི་ད་བར་དོའི་གི་སེམས་ཅན་དེ་སྐྱེ་བ་ལེན་པའི་སྐབས་སུ་ལ་ཆགས་སྡང་ལ་བརྟེན་ནས་སྐྱེ་བ་ལེན་གྱི་ཡོད་རེད་ལ། དེ་ནི་ཚེ་འདི་ལ་ད་ཀྱེ་དགེ་བསྙེན་གྱི་སྡོམ་པ་འདྲ་པོ་སྲུང་། དེའི་ནང་ནས་དམིགས་བསལ་དུ་ལོག་གཡེམ་སྤོང་བའི་སྡོམ་པ་འདྲ་པོ་སྲུང་ན། དེ་ནི་དེ་ལ་བརྟེན་ནས་དེའི་བག་ཆགས་བཟང་པོ་དེ་སེམས་ཀྱི་སྟེང་དུ་ཡོད་རེད་ལ། དེ་ཡོད་པ་ལ་བརྟེན་ནས་སྐྱེ་བ་ངན་པ་ལེན་གྲབས་བྱུང་ན་དེའི་བག་ཆགས་ཀྱི་སྟོབས་ཀྱིས་མངལ་སྒོ་འགག་ཐུབ་པ། མངལ་སྒོ་ངན་པ་འགག་ཐུབ་པ་དང་། དེ་ནི་མངལ་སྒོ་བཟང་པོ་སྡོམ་ཐུབ་པ་ལ་ཡང་། དེ་ནི་རང་གི་སྐྱབས་འགྲོ་དང་སྨོན་ལམ་བྱས་ནས། དེ་ནི་རབ་ན་ཞིང་ཁམས་ལ་སྐྱེ་ཐུབ་པའི་གི་ཐབས་དང་། དེ་ནི་དེ་ལྟ་བུའི་གི་གསོལ་བ་དང་སྨོན་ལམ་རྒྱག་པ། དེ་ནི་དེ་ལྟ་བུ་མ་ཡོང་ན་ཡང་ཆོས་ལྡན་གྱི་མི་ལུས་བཟང་པོ་བདམས་ནས། དེ་ནི་སྐྱེ་བ་ལེན་ཐུབ་པའི་གི་ཐབས་ལ་སེམས་བརྟན་པོར་གནས་ནས། དེ་ནི་རང་གི་སྐྱེ་བ་ལེན་པའི་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་ཤུལ་དུ་ལུས་མཁན་གྱི་མི་གིས་ད་གཤིན་པོ་དེ་ལ་སྲིད་པ་ལས་ཀྱི་བར་དོའི་གི་འཁྲུལ་སྣང་གི་སྐབས་སུ་ལ་རོགས་པ་བྱེད་དུས། དེ་ནི་གཙོ་བོ་ག་རེ་བྱེད་དགོས་ཀྱི་ཡོད་པ་རེད་ཟེར་ན། ཅིག་ཆགས་སྡང་སྐྱེ་བའི་གི་རྒྱུ་མེད་པ། དེ་ནི་དཔེ་སྙིང་ཐག་པ་ནས་བརྩེ་བ་ཡོད་པ་དང་། དེ་ནི་བསམ་པ་བཟང་པོའི་སྒོ་ནས་སྨོན་ལམ་ཡག་པོ་རྒྱག་དེ་འདྲ་བྱས་ན་ད་གཤིན་པོ་དེ་གི་དེ་མངོན་ཤེས་དང་ལས་ཀྱི་མངོན་ཤེས་དང་ལྡན་པ་ཡིན་པའི་ཕྱིར་ན་ཤེས། དེ་ནི་དེ་ལ་བརྟེན་ནས་ཁོ་རང་ཚོ་སེམས་པ་དགའ། དེ་ནི་སེམས་བརྟན་པོ་བྱས་ཡག་པོ་ཡོང་གི་རེད་ལ། དེ་ལྟ་བུ་མ་ཡིན་པ། དེ་ནི་གཤིན་པོ་དེ་གི་རྒྱུ་ནོར་ལོངས་སྤྱོད་ལ་ཧབ་ཐོབ་བྱས། དེ་ནི་ཁ་ཤས་ཀྱིས་འཁྲུག་པ་བརྒྱབ། དེ་ནི་དེ་བཞིན་དུ་ཁ་ཤས་ཀྱིས་མྱ་ངན་དང་ངུ་འབོད་ཆེན་པོ་བྱས། དེ་འདྲ་བྱས་ན་དེ་ནི་སེམས་པ་བརྟན་པོ་མེད་པ་ཆགས་ཀྱི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་ཤུལ་དུ་ལུས་པ་དེ་ཚོས་གི་དཔེ་དྲན་པ་དང་ཤེས་བཞིན་བསྟེན་ནས་གཟབ་གཟབ་བྱས། སྨོན་ལམ་ཡག་པོ་བརྒྱབ། དེ་ནི་གཤིན་པོ་དེ་ལ་ཕན་པའི་ཆེད་དུ་ལ་བཏགས་གྲོལ་འཁོར་ལོ་ཟེར། དེ་ནི་ད་ལྟ་གཟུངས་སྔགས་ཟབ་མོ་དེ་འདྲས་ཀྱི་དེ་ནི་རོ་གི་སྟེང་དུ་བཀབ། དེ་འདྲས་བྱས་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། དེ་ནི་ད་དེ་བར་དོ་ཐོས་གྲོལ་གྱི་སྐབས་སུ་ལ་དེ་ནི་དེ་འདྲས་གསུངས་ཡོད་རེད་ལ། དེ་སྐབས་འགའ་ལ་བར་དོ་ཐོས་གྲོལ་འདྲ་པོ་འདོན། དེ་འདྲས་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནི་ད་དེ་རིང་གི་ཆོས་ཐུན་དེ་ཙམ་ཞུ་གི་ཡིན་ལ། ད་དེའི་བར་དོ་ཁྲིད་དེ་བསྡུས་བསྡུས་ཀྱིས་གྲུབ་པ་རེད་ལ། དེ་ནི་དེའི་རྗེས་ལ་དྲི་བ་ཞུ་གི་ཡིན་ལ། དྲི་བ་ལ་ཁ་སང་དྲི་བ་ཅིག་ལ་ཏོག་ཙམ་གསལ་ཆ་བཏང་ན་འདྲ་བསམ་སོང་། ཏོག་ཙམ་གསལ་པོ་བྱས་ན། ཁ་སང་འཕོ་བ་གི་སྐོར་ལ་དྲི་བ་ཅིག་གནང་བ་རེད་ལ། འཕོ་བ་གི་སྐོར་ལ། སྤྱིར་བཏང་གི་ད་ནང་པ་སངས་རྒྱས་པ་ལས་ལ་རག་ལས་ཀྱི་རེད། དེ་ནི་དེ་འཕོ་བ་དེ་ལས་ལ་ལས་ཀྱི་འབྲས་བུ་མྱོང་མ་དགོས་པ་ག་འདྲ་རེད་ཟེར་དྲི་བ་གནང་བ་རེད་ལ། དེ་ནི་དེ་གི་འཕོ་བ་ལ་སྤྱིར་བཏང་གི་རང་གིས་འཕོ་བ་རྒྱག་པ་དང་གཞན་གྱིས་འཕོ་བ་རྒྱག་པ་གཉིས་ཡོད་རེད། རང་གིས་འཕོ་བ་རྒྱག་པ་ཡིན་ན་ཁ་སང་ལན་ཞུས་པ་རེད། ག་རེ་རེད་ཟེར་ན་རང་གིས་འཕོ་བ་སྦྱངས། ལས་བསགས། དེ་ནི་དེ་ལ་བརྟེན་ནས་སྐྱེ་བ་བཟང་པོ་ལེན་ཐུབ་པའི་གི་ཐབས་འདྲ་པོ་བྱུང་ཡོད་རེད་ལ། དེ་རང་གིས་ལས་བསགས་པ་རེད་ལ། དེ་ལས་རྒྱུ་འབྲས་ལ་བསླུ་བ་ཡོད་མ་རེད། བསླུ་བ་མེད་པའི་ཚུལ་དེ་འདྲ་རེད། དེ་ནས་གཞན་གྱིས་འཕོ་བ་རྒྱག་པའི་གི་དབང་དུ་བཏང་ན། སྤྱིར་དུ་ལས་ལ། དེ་ནས་ད་ལྟ་མངོན་པའི་སྡེ་སྣོད་ཀྱི་ནང་དུ་རྣམ་པ་བཞི་གསུངས་ཡོད་རེད། མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། མྱོང་བར་མ་ངེས་པའི། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། མྱོང་བར་མ་ངེས་པའི་ལས་དང་རྣམ་པ་བཞི་གསུངས་ཡོད་རེད་ལ། དེའི་ནང་ནས་ལས་ཚབས་ཆེན་པོ་དེ་ཚོ་ད་ཚེ་འདི་ལ་སྨིན་གྱི་ཡོད་རེད་ལ། དེ་ལ་ད་ཁོ་ཚེ་དེ་ལ་སྨིན་ཚར་རེད། དེ་ནས་དེའི་གི་འཕྲོ་མ་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས། ད་སྐྱེས་ཤི་ནས། དེ་ནི་དེའི་སྐྱེ་བ་ཕྱི་མ་ལེན་པའི་སྐབས་སུ་ལ་དེའི་སྟེང་དུ་སྨིན་དགོས་པའི་གི་ལས་དེ་ཡང་སྟོབས་ཆེན་པོ་འདྲ་པོ་གསུངས་ཡོད་རེད་ལ། དེ་ནི་དེ་ཡང་མི་དགེ་བའི་དབང་དུ་བྱས་ན་མཚམས་མེད་པ་ལྔ་བྱས་པ་ལྟ་བུ་ཡིན་ན་ད་སྐྱེས་མ་ཐག་ཏུ་ངན་སོང་གི་གནས་སུ་སྐྱེ་དགོས་པ་དེ་འདྲ་གསུངས་ཡོད་རེད་ལ། དེ་ནི་མཚམས་མེད་པ་ལས་བསགས་པ་ཡིན་ན་འཕོ་བ་རྒྱབ་ཐུབ་ཀྱི་མ་རེད་གསུང་བ་འདྲ་པོ་དེ་འདྲ་གསུང་གི་ཡོད་རེད་ ལ། ད་འཕོ་བ་སུ་ལ་རྒྱབ་ཀྱི་ཡོད་རེད་ཟེར་ན། དེ་ནི་མཚམས་མེད་པ་ལྔ་གི་ལས་བྱེད་མཁན་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་ག་རེ་རེ་གཉིས་རེ་ཟེར་ཙམ་ཡིན་གྱི་རེད་ལ། ད་དེ་གི་འཕོ་བ་གང་ལ་རྒྱག་ཐུབ་ཀྱི་ཡོད་རེད་ཟེར་ན། དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དང་། མྱོང་བར་མ་ངེས་པའི་ལས་བསགས་པ་དེ་ལ། ད་སྐྱེ་བ་ཡང་ན་ཚེ་འདི་ལ་སྨིན་གྱི་རེད། སྐྱེ་བ་ཕྱི་མ་ལ་སྨིན་གྱི་རེད། ཡང་ན་དེ་སྐྱེ་བ་གཞན་དག་ལ་སྨིན་གྱི་རེད། ལན་གྲངས་གཞན་ལ་མྱོང་འགྱུར་དང་། དེ་ནི་མྱོང་བར་མ་ངེས་པའི་ལས་དེ་ཚོ་ལ།